གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་31པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ། ཆང་འཐུང་ན་རྒན་གོག་མ་ཆགས་ཟེར་བའི་སྒྲུང་གཏམ་གོ་རྒྱུ་ཡོད་དེ་བཤད་ཀྱི་ཡིན། ད་ཡག་པོ་བྱས་ནས་གསན་གནང་ཨ་ཁྱེད་རྣམ་ཚོ། བྱས་ཙང་ཐེངས་གཅིག་ཨ་ནི་སློབ་གྲྭ་ཆེན་པོ་ཞིག་གི་ནང་ལ་ཡ་ཨ་ནི་སློབ་ཕྲུག་དེ་ཚོ་ཚང་མ་ཆང་འཐུང་ཡས་ཀྱི་ཨ་ནི་གོམས་གཤིས་ངན་པ་ཆགས་བྱས། ད་ཆང་འཐུང་ནས་ཉི་མ་རེ་ལ་ཉི་མ་ལ་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད་ད། དེ་འདྲ་འགྲོ་གི་ཡོད་ཙང་ཨ་ནི་ཉིན་གཅིག་སློབ་ཚན་ཚོགས་སྐབས་རྒན་ལགས་ཀྱིས་གསུངས་པ་རེད་ད། སློབ་ཕྲུག་ཚོ། ཁྱེད་རང་ཚོ་ཆང་འཐུང་མཁན་སུ་སུ་ཡོད། ཁྱེད་ཚོ་དངོས་གནས་སྣང་བ་སྐྱིད་པོ་རེད་ད་ཅེས་གསུངས་པ་རེད་ད། བྱས་ཙང་རྒན་ལགས་ཀྱི་བཀའ་མོལ་དེ་ཨ་ནི་སློབ་ཕྲུག་ཚང་མས་ཨ་ནི་གོ་བ་མ་ཚད་ཨ་ནི་ལུང་པ་དེའི་ཨ་ནི་ཆང་ཁང་དང་ཟ་ཁང་ཚང་མ་ལ་ཡང་ཁོ་ཚོའི་རྒན་ལགས་ཀྱིས་དངོས་གནས་ཆང་འཐུང་ན་སྣང་བ་སྐྱིད་པོ་རེད་ཅེས་ནས་གསུངས་པ་རེད་ད་ཅེས་ནས། ཨ་ནི་ཆང་འཐུང་མཁན་གྱི་ཨ་ནི་སློབ་ཕྲུག་ཚོ་ཚང་མ་སྤོབས་སེམས་སྐྱེས་བྱས། ཨ་ད་འགྲིག་གི་འདུག་ང་ཚོ་ཆང་འཐུང་ན་རྒན་ལགས་ཀྱིས་སྣང་བ་སྐྱིད་པོ་རེད་གསུངས་འདུག་ཨ་ཅེས་ནས། བྱས་བྱས་གསུངས་པའི་བཀའ་མོལ་དེ་ཨ་ནི་ག་ས་ག་ལ་ཁྱབ་པ་རེད་ད། སྐད་ཆ་དེ་ག་ས་ག་ལ་ཁྱབ་ཕྱིན་ཙང་ཨ་ནི་སློབ་ཕྲུག་ཚོའི་ཕ་མས་གོ་བ་རེད་ད། ཕ་མ་ཚང་མས་སྐད་ཆ་དེ་གོ་དུས་ཕ་མ་ཚོ་ཨ་ནི་བློ་འཚབ་སྐྱེས་བྱས། ད་བློ་འཚབ་ཟེར་ན་སེམས་ཁྲལ་ལངས་བྱས། འོ་དེ་ལ་ད་དེ་འདྲ་དཔེ་སྲིད་མདོག་མེད། ཨ་ནི་ཕ་མ་ཚང་མ་རུག་རུག་བྱས་བྱས། ད་ང་ཚོ་དགེ་རྒན་ཆེན་མོ་རྩ་ལ་བཅར་དགོས། དགེ་རྒན་ཆེན་མོ་དེ་ཨ་ནི་སློབ་སྟོན་གནང་སྟངས་ནི་སློབ་ཁྲིད་གནང་སྟངས་དེ་འདྲ་ཡིན་ནོ་ཟེར། ད་ང་ཚོ་བཀའ་འདྲི་ཞུ་ག་བཅར་དགོས་ཟེར་ནས་ཁོ་ཚོ་ཚང་མ་བཀའ་བསྡུར་གནང་བྱས་ཨ་ནི་དགེ་རྒན་ཆེན་མོ་རྩ་ལ་བཅར་ཡ་བྱས་པ་རེད་ད། བྱས་ཙང་ཨ་ནི་ཕ་མ་ཚང་མ་རུག་རུག་བྱས་བྱས་ཨ་ནི་དགེ་རྒན་ཆེན་མོ་རྩ་ལ་ཕྱིན་བྱས་རྒན་ལགས་ལ་བཀའ་འདྲི་ཞུས་པ་རེད་ད། ཨ་ནི་བཀའ་འདྲི་ཞུས་བྱས་ད་རྒན་ལགས་དེ་འདྲ་གསུངས་ཙང་ཨ་ནི་ད་གནས་ཚུལ་དེ་ག་ས་ག་ལ་ཁྱབ་ཤག་ད་དེ་དངོས་གནས་རེད་པས་ཟེར་བྱས་ནས་བཀའ་འདྲི་ཞུས་དུས་ཨ་ནི་དགེ་རྒན་ཆེན་མོ་དེ་ག་རེ་གསུངས་པ་རེད། རྣམ་པ་ཚོའི་དྲི་བ་དེ་དངོས་གནས་ད་ག་རང་རེད་ད། དེ་མ་ཟད་ཨ་ནི་ཆང་འཐུང་མཁན་མང་ཆེ་བ་རྒན་གོག་ཆགས་ཡ་ཡོད་མ་རེད་ད། བྱས་ཙང་རྒན་གོག་མ་ཆགས་བྱས་ཨ་ནི་གཞོན་ནུར་སྡོད་རྒྱུ་བྱུང་ན་སྣང་བ་སྐྱིད་པོ་མ་རེད་པས། ཟེར་ནས་ཕར་དྲི་བ་བཏོན་བྱས་ཨ་ནི་དགེ་རྒན་ཆེན་མོ་དེ་ལོག་ཕེབས་པ་རེད་ད། ཨ་ལ་བཞུགས་གོ། ང་ད་ག་རང་ཡིན། བཀའ་མོལ་ད་ག་རང་ཡིན། ཨ་ནི་བཞུགས་གོ་ཟེར་ནས་ལོག་ཕེབས་པ་རེད་ད། ད་ཕ་མ་ཚོས་ཨ་ནི་ཡང་རྒན་ལགས་ཀྱི་བཀའ་སློབ་དེ་དོན་དག་དེ་ཧ་མ་གོ་བྱས། ད་ག་རེ་གསུང་གི་ཡིན་ན། ད་ཆང་འཐུང་ན་གཞོན་ནུ་བསྡད་ཀྱི་རེད་ཟེར་ནས་ཨ་ནི་ག་རེ་ན་ག་རེ་ན་ད་ཅེས་མགོ་མ་ཚོས་བྱས། ད་ང་ཚོ་མཁས་དབང་མཆོག་ལ་བཀའ་འདྲི་ཞུ་ག་འགྲོ། ད་ཁོ་ཚོ་མཁས་དབང་ཅིག་ལ་བཀའ་འདྲི་ཞུས་ན་ཡག་གི་རེད་ཟེར་ནས་ཨ་ནི་མཁས་དབང་ཅིག་གི་རྩ་ལ་བཀའ་འདྲི་ཞུ་ག་ཕྱིན་པ་རེད་ད། བྱས་ཙང་མཁས་པའི་དབང་པོ་ཅིག་གི་རྩ་ལ་བཅར་བྱས་ཨ་ནི་དགེ་ཆེ་མཆོག་གིས་ཨ་ནི་ང་ཚོའི་སློབ་ཕྲུག་ཚོ་ལ་ཨ་ནི་ཆང་འཐུང་ན་ཨ་ནི་གཞོན་ནུ་ཆགས་ཀྱི་རེད་ཟེར་ད། རྒན་གོག་མ་ཆགས་ཀྱི་མ་རེད། སྣང་བ་སྐྱིད་པོ་རེད་ཅེས་གསུངས་ཤག་ད་དེའི་དོན་དག་ག་རེ་རེད། མཁས་དབང་མཆོག་གིས་ང་ཚོ་ལ་འགྲེལ་བཤད་ཅིག་གནང་རོགས་ཅེས་ཞུས་པ་རེད་ད། སྐབས་དེར་མཁས་པའི་དབང་པོ་དེ་གིས་ཡང་འོ་འདི་རྒན་ལགས་གསུང་ཡས་ད་ག་རེད་ད། ཁྱེད་རང་ཚོས་དེའི་གོ་དོན་ཧ་མ་གོ་རེད། གལ་སྲིད་གོ་དོན་ཧ་གོ་ན་འདི་འདྲ་རེད། ཁྱེད་རང་ཚོ་གཟིགས་དང་ཨ་ནི། ཆང་འཐུང་མཁན་མང་ཆེ་ལ་གཟིགས་དང་། ཁོ་ཚོ་རྒན་གོག་ཁོང་ཚོ་ཨ་ནི་མང་ཆེ་ད་རྒན་གོག་ཆགས་ལོང་ཡོད་མ་རེད་ད། གཞོན་གཞོན་སྐབས་ནས་ཨ་ནི་གྲོངས་བྱས་ད་ཆང་གི་རྐྱེན་བྱས། འོ་གནས་ཚུལ་དེ་འདྲ་ལ་གསུང་གི་ཡོད་རེད་ད། བྱས་ཙང་རྒན་གོག་ཆགས་ལོང་ཡོད་མ་རེད་བྱས་ནས་གོ་རྒྱུ་འདི་རེད་ད། མཁྱེན་སོང་ད། ཆང་འཐུང་ན་རྒན་གོག་མ་ཆགས་ཟེར་ཡ་དེ་འདི་རེད་ད། མཁྱེན་སོང་ང་བྱས་ནས་གསུངས་པ་རེད་ད། བྱས་ཙང་དེའི་རྗེས་ལ་ཡ་དགེ་རྒན་ཆེན་མོ་དེ་གི་ལམ་སྟོན་དེ་གོ་དོན་གསལ་པོ་རྟོགས་བྱས་ཨ་ནི་སློབ་ཕྲུག་རྣམས་ལ་ཡ་ཨ་ནི་སློབ་སྟོན་དེ་ནི་ཨ་ནི་བསླབ་བྱ་བརྒྱ་ལས་ལྷག་པ་བྱུང་བ་རེད་ད། དེ་ནས་བཟུང་སློབ་ཕྲུག་ཚོས་ད་ནི་ཆང་འཐུང་མཁན་ཉི་མ་ལ་ཉུང་རུ་ཉུང་ཉུང་ཕྱིན་བྱས། མཇུག་གུ་སློབ་ཕྲུག་ཚང་མ་ཡ་རབས་ཀུན་སྤྱོད་ལྡན་པ་སློབ་སྦྱོང་ལ་སྤྲོ་བ་ཡོད་པ་ཡག་པོ་ཞེ་པོ་ཅིག་བྱུང་བའི་གནས་ཚུལ་དེ་འདྲ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།